བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། ལགས་སོ། ད་དེ་རིང་ང་གཉིས་འཛིན་གྲྭ་འདི་ད་ལོ་གསར་མ་ཟིན་གོང་གི་ད་ལོ་གསར་ཟིན་མ་བཞག་གོང་གི་འཛིན་གྲྭ་མཐའ་མ་དེ་རེད། ད་ཁ་སང་ང་གཉིས་འདི་སྦྱངས་བསྡད་པ་རེད་པ། ཁྱད་ཚིག་སྐོར་ལ། ཁྱད་ཚིག་སྐོར་ལ་སྦྱངས་བསྡད་པ། ད་དེ་རིང་ཡིག་ཚད་ཆུང་ཆུང་ཞིག་བཏང་གི་ཡིན། ད་ཁྱེད་རང་གྲ་སྒྲིག་ཡོད་པས། གྲ་སྒྲིག་ཡིན། ལགས་སོ། ད་ཡིན་ན། ངས་ཁྱེད་རང་ལ་འདི་སྤྱན་འབུལ་ཅིག་ཞུས། ཨ་ནི་ཁྱེད་རང་རྒྱབ་ཁུག་ད། ལགས་སོ། ལགས་སེ། ད་དེ་རིང་ང་གཉིས་འདིའི་ནང་ལོགས་ལ་དབྱིན་བོད་གཉིས་ཀྱི་ཁྱད་ཚིག་སྐོར་ལ། ཨེཌ་ཇེག་ཊིབ་དེ་གི་ད་ཁྱད་ཚིག་ག་འདྲས་ཅིག་སླེབས་ཟེར་ན། དེའི་ནང་ལོགས་དེ་དབྱིན་ཇིའི་ནང་ལོགས་ལ་ཀམ་པེ་རེ་ཊིབ་དང་ཨ་ནི་སུ་པར་ལེ་ཊིབ་ག་འདྲས་ག་འདྲས་ལབ་དགོས་ཡོད་མེད་དེ་ལབ་ཀྱི་རེད། ཨ་ནི་དེའི་ནང་ལོགས་ལ་ཁྱད་ཚིག་མི་འདྲ་བ་82ཡོད། 82ཀྱི་ནང་ལོགས་ནས་ད་ག་ཚོད་ཙམ་ལབ་ཐུབ་ཀྱི་ཡོད་མེད་ཁྱེད་རང་ལྟ་གི་ཡིན་ད། ལགས་སེ། Angry. ཁོང་ཁྲོ་ཚ་བོ། Angrier. ཁོང་ཁྲོ་ཚ་བ། Angriest. ཁོང་ཁྲོ་ཚ་ཤོས། ཨ་དེ་ཡག་པོ་ལགས། Angry, angrier, angriest. ཁོང་ཁྲོ་ཚ་པོ། ཁོང་ཁྲོ་ཚ་བ། ཁོང་ཁྲོ་ཚ་ཤོས། དེ་འགྲིག་སོང་། Beautiful, more beautiful, most beautiful. སྙིང་རྗེ་མོ། སྙིང་རྗེ་བ། སྙིང་རྗེ་ཤོས། ཡག་པོ། Big, bigger, biggest. ཆེན་པོ། ཆེ་བ། ཆེ་ཤོས། ཆེན་པོ། ཆེ་བ། ཆེ་ཤོས། Black, blacker, blackest. ནག་པོ། ནག་པ། ནག་ཤོས། ནག་པོ། ནག་པ། ནག་ཤོས། ཡག་པོ་ལགས་སོ། Brave, braver, bravest. བློ་ཁོག་ཆེན་པོ། བློ་ཁོག་ཆེ་བ། བློ་ཁོག་ཆེ་ཤོས། ཨོ། དཔེ་ཡག་པོ་ལགས་སོ། Bright, brighter, brightest. སེར་པོ། སེར་བ། སེར་ཤོས། སེར་པོ། སེར་བ། སེར་ཤོས། དཔེ་ཡག་པོ་ལགས་སོ། སྐད་ཆེ་ཟིན་ད། Broad, broader, broadest. རྒྱ་ཆེན་པོ། རྒྱ་ཆེ་བ། རྒྱ་ཆེ་ཤོས། རྒྱ་ཆེན་པོ། རྒྱ་ཆེ་བ། རྒྱ་ཆེ་ཤོས། Busy, busier, busiest. བྲེལ་བ་ཆེན་པོ། བྲེལ་བ་ཆེ་བ། བྲེལ་བ། No, it was not བྲེལ་བ་ཆེ་བ། It was like བྲེལ་བ། Oh, yeah. བྲེལ་བ་ཚ་བོ། བྲེལ་བ་ཚ་བ། བྲེལ་བ་ཚ་ཤོས། ཡ། བྲེལ་བ་ཚ་བོ། བྲེལ་བ་ཚ་བ། བྲེལ་བ་ཚ་ཤོས། ཡ། བྲེལ་བ་ཆེན་པོ་ལབ་ན་གཅིག་པ་རེད། ཨོ་ཡ། Cheap, cheaper, cheapest. གོང་ཆུང་ཆུང་། གོང་ཆུང་བ། གོང་ཆུང་ཤོས། ཡ། གོང་ཆུང་ཆུང་། གོང་ཆུང་བ། གོང་ཆུང་ཤོས། ཨོ། ད་འདི་མཐོང་མ་སོང་། Clear, clearest, clear, clearest, clear. སེར་པོ། སེར་བ། སེར་ཤོས། ཨོ་ཡ། ཡག་པོ་ལགས། Clean, cleaner, cleanest. གཙང་མ། གཙང་བ། གཙང་ཤོས། ཨོ། གཙང་མ། གཙང་བ། གཙང་ཤོས། Clever, cleverer, cleverest. གྲུང་པ། གྲུང་པོ། གྲུང་བ། གྲུང་ཤོས། གྲུང་པོ། གྲུང་བ། གྲུང་ཤོས། དཔེ་ཡག་པོ་ལགས། Close, closer, closest. ཐག་ཉེ་བ། ཐག་ཉེ་བ། ཐག་ཉེ་ཤོས། ཨོ། ཐག་ཉེ་པོ། ཐག་ཉེ་བ། ཐག་ཉེ་ཤོས། Cool, cooler, coolest. བསིལ་པོ། བསིལ་བ། བསིལ་ཤོས། Wow. བསིལ་པོ། བསིལ་བ། བསིལ་ཤོས། Cold, colder, coldest. གྲང་མོ། གྲང་བ། གྲང་ཤོས། གྲང་མོ། གྲང་བ། གྲང་ཤོས། Deep, deeper, deepest. གཏིང་ཟབ་པོ། གཏིང་ཟབ་པ། གཏིང་ཟབ་ཤོས། Wow. གཏིང་ཟབ་པོ། གཏིང་ཟབ་པ། གཏིང་ཟབ་ཤོས། Delicious, more delicious, most delicious. བྲེལ་བ་ཆེན་པོ། བྲེལ་བ་ཆེ་བ། བྲེལ་བ་ཆེ་ཤོས། ཡ། བྲེལ་བ་ཆེན་པོ། བྲེལ་བ་ཆེ་བ། བྲེལ་བ་ཆེ་ཤོས་ཟེར་ན་ཡང་འདྲ། ཞིམ་པོ། ཞིམ་པ། ཞིམ་ཤོས། གཉིས་ཀ་འགྲིག་གི་ཡོད་རེད། གཉིས་ཀ་འགྲིག་གི་ཡོད་རེད། ཨ་ཡ། Difficult, more difficult, most difficult. ཁག་པོ། ཁག་པོ། ཁག་པ། ཁག་ཤོས། ཁག་པོ། ཁག་པ། ཁག་ཤོས། Dirty, dirtier, dirtiest. བཙོག་པོ། བཙོག་པ། བཙོག་ཤོས། Wow. བཙོག་པོ། བཙོག་པ། བཙོག་ཤོས། Early, earlier, earliest. སྔ་པོ། སྔ་བ། སྔ་ཤོས། Wow. སྔ་པོ། སྔ་བ། སྔ་ཤོས། Easy, easier, easiest. ལས་སླ་བོ། ལས་སླ་བ། ལས་སླ་ཤོས། ལས་སླ་པོ། ལས་སླ་བ། ལས་སླ་ཤོས། འགྲིག་སོང་། Expensive, more expensive, most expensive. གོང་ཆེན་པོ། གོང་ཆེ་བ། གོང་ཆེ་ཤོས། གོང་ཆེན་པོ། གོང་ཆེ་བ། གོང་ཆེ་ཤོས། དཔེ་ཡག་པོ་ལགས། དེ་ག་ན་རེད་དོ་དེ། Far, far, farthest. ཐག་རིང་པོ། ཐག་རིང་བ། ཐག་རིང་ཤོས། Wow. ཐག་རིང་པོ། ཐག་རིང་བ། ཐག་རིང་ཤོས། Famous, more famous, most famous. No. I think it was like སྐད་གྲགས་ཆེན་པོ། ད་ཁྱེད་རང་ག་རེ་ལབ་ན་ཁྱེད་རང་ལབ། ཐག་ཆོད་ནས་ལབ། འདི་རེད་ལབ། ལྔ། བཞི། གསུམ། གཉིས། སྐད་གྲགས་ཆེན་པོ། སྐད་གྲགས་ཆེན་པོ། སྐད་གྲགས་ཆེ་ཤོས། སྐད་གྲགས་ཆེན་པོ། སྐད་གྲགས་ཆེ་བ། སྐད་གྲགས་ཆེ་ཤོས། དཔེ་ཡག་པོ། Fast, faster, fastest. མགྱོགས་པོ། མགྱོགས་པ། མགྱོགས་ཤོས། མགྱོགས་པོ། མགྱོགས་པ། མགྱོགས་ཤོས། Fat, fatter, fattest. རྒྱགས་པ། རྒྱགས་པ། རྒྱགས་ཤོས། རྒྱགས་པ། རྒྱགས་པ། རྒྱགས་ཤོས། Funny, funnier, funniest. Funny. It was like དགོད་དགོད་དགོད་བྲོ། ཁྱེད་རང་ དགོད་བྲོ་བ། དགོད་བྲོ། བཞི། གསུམ། དགོད་བྲོ་བོ། དགོད་བྲོ་བ། དགོད་བྲོ་ཤོས། Okay. དགོད་བྲོ་བོ། དགོད་བྲོ་བ། དགོད་བྲོ་ཤོས། ཡག་པོ་འདུག Good, better, best. ཡག་པོ། ཡག་པ། ཡག་ཤོས། ཡག་པོ། ཡག་པ། ཡག་ཤོས། Greedy, greedier, greediest. འདོད་རྔམ་ཆེན་པོ། འདོད་རྔམ་ཆེ་བ། འདོད་རྔམ་ཆེ་ཤོས། Greedy. འདོད་རྔམ་ཆེན་པོ། འདོད་རྔམ་ཆེ་བ། འདོད་རྔམ་ཆེ་ཤོས། དཔེ་ཡག་པོ་འདུག Happy, happier, happiest. སྐྱིད་པོ། སྐྱིད་པ། སྐྱིད་ཤོས། སྐྱིད་པོ། སྐྱིད་པ། སྐྱིད་ཤོས། དཔེ་ཡག་པོ་འདུག Hard, harder, hardest. Like མཁྲེགས་པོ། Yeah. མཁྲེགས་པོ། མཁྲེགས་པོ། ཅ་ལག་ལ་ཅིག་hard. ག་རེ། མཁྲེགས་པོ། Okay, harder. མཁྲེགས་པ། Hardest. མཁྲེགས་ཤོས། དཔེ་ཡག་པོ། མཁྲེགས་པོ། མཁྲེགས་པ། མཁྲེགས་ཤོས། Harsh, harsher, harshest. རྩུབ་པོ། རྩུབ་པ། རྩུབ་ཤོས། Wow. རྩུབ་པོ། རྩུབ་པ། རྩུབ་ཤོས། རེད་བ། Heavy, heavier, heaviest. ལྗིད་ཁོག་ཆེན་པོ། ལྗིད་ཁོག་ཆེ་བ། ལྗིད་ཁོག་ཆེ་ཤོས། ཡ། ལྗིད་ཁོག་ཆེ། ལྗིད་ཁོག་ཆེ་བ། ལྗིད་ཁོག་ཆེ་ཤོས། High, higher, highest. མཐོ་བོ། མཐོ་བ། མཐོ་ཤོས། ཡ། མཐོ་བོ། མཐོ་བ། མཐོ་ཤོས། Hot, hotter, hottest. ཚ་བོ། ཚ་བ། ཚ་ཤོས། ཡ། ཚ་བོ། ཚ་བ། ཚ་ཤོས། Large, larger, largest. ཆེན་པོ། ཆེ་བ། ཆེ་ཤོས། ཆེན་པོ། ཆེ་བ། ཆེ་ཤོས། Late, later, latest. ཕྱི་པོ་or ཕྱི་པོ་or ཕྱི་པོ། ཕྱི་བ། ཕྱི་ཤོས། ཆེ་པོ། ཆེ་བ། ཆེ་ཤོས། Lazy, lazier, laziest. ཉོབ་ཉོབ་ཉོབ་ཏོ། ཉོབ་པ། ཉོབ་ཤོས། ག་ལེ་ཡང་བསྐྱར། Lazy. Lazy. ཉོབ་ཏོ། ཉོབ་ཉོབ་པོ། ཉོབ་པ། ཉོབ་ཤོས། Lazy ཉོབ་ཏོ་ཟེར་ན་འདྲ་ཉོབ་པོ་ཟེར་ན་གཅིག་པ་བྱས། ཉོབ་པོ། ཉོབ་པ། ཉོབ་ཤོས། Light. Object གི་ཐོག་ནས། The opposite of heavy. Light, lighter, lightest. ཡང་པོ། ཡང་བ། ཡང་ཤོས། ཡང་པོ། ཡང་བ། ཡང་ཤོས། དཔེ་ཡག་པོ་ལགས། Little. Like ཆུང་ཆུང་or like ཉུང་ཉུང་? ག་རེ་ལབ་ན་འགྲིག་གི་འདུག་ག་རེ། Little. ཉུང་ཉུང་། ཉུང་བ། ཉུང་ཤོས། Little, littlest. Okay. ཆུང་ཆུང་། ཆུང་བ། ཆུང་ཤོས། ཡང་མིན་ན་ཉུང་ཉུང་། ཉུང་བ། ཉུང་ཤོས། ད་དབྱིན་ཇི་ནང་ལ་ཡང་ཁ་ཁ་འགྲོ་ར། Little, less ཅི་ནས། Least ཅི་ནས་འགྲོ་ར། Okay. ང་ཚོ་ཆུང་བ་བྱས་ཤག Long, longer, longest. རིང་པོ། རིང་བ། རིང་ཤོས། ཡ། རིང་པོ། རིང་བ། རིང་ཤོས། Loud, louder, loudest. སྐད་ཆེན་པོ། སྐད་ཆེ་བ། སྐད་ཆེ་ཤོས། སྐད་ཆེན་པོ། སྐད་ཆེ་བ། སྐད་ཆེ་ཤོས། དཔེ་ཡག་པོ། Low, lower, lowest. དམའ་བོ། དམའ་བ། དམའ་བ། དམའ་བོ། དམའ་བོ། དམའ་བ། དམའ་ཤོས། Low. ཡ། ཡང་བསྐྱར་ཡིན་ད། ཡང་གསལ་པོ་ལབ་པ། དྲི་བ་བཏང་ཡ་ཡོད་མ་རེད་ད་ང་ལ། ཁྱེད་རང་ལབ་ཡ་རེད། Low, lower, lowest. ག་རེ་ལབ་ཡིན། དམའ་བོ། དམའ་བ། དམའ་ཤོས། Okay. དམའ་བོ། དམའ་བ། དམའ་ཤོས། དཔེ་ཡག་པོ་འདུག་ད་ old ད་འདི་ཅ་ལག་གི་ཐོག་ནས་ཡིན་ད། Old, older, oldest. རྙིང་པ། རྙིང་བ། རྙིང་ཤོས། རྙིང་པ། རྙིང་བ། རྙིང་ཤོས་བྱས། ད་མི་གི་ཐོག་ནས། ལོ་ཚད་ཀྱི་ཐོག་ནས། Old, elder, eldest. རྒན་པ། རྒན་བ། རྒན་ཤོས། རྒན་པ། རྒན་པ། རྒན་ཤོས་བྱས། Popular, more popular, most popular. Famous is སྐད་གྲགས་ཆེན་པོ། སྐད་གྲགས་ཆེ་བ། སྐད་གྲགས་ཆེ་ཤོས། Yeah. སྐད་གྲགས་ཆེན་པོ། སྐད་གྲགས་ཆེ་བ། སྐད་གྲགས་ཆེ་ཤོས། Powerful, more powerful, most powerful. སྟོབས་ཆེན་པོ། སྟོབས་ཆེ་བ། སྟོབས་ཆེ་ཤོས། Wow. སྟོབས་ཆེན་པོ། སྟོབས་ཆེ་བ། སྟོབས་ཆེ་ཤོས། Pretty, prettier, prettiest. ཁྱེད་རང་འདྲ་བོ། སྙིང་རྗེ་མོ། སྙིང་རྗེ་བ། སྙིང་རྗེ་ཤོས། སྙིང་རྗེ་མོ། སྙིང་རྗེ་བ། སྙིང་རྗེ་ཤོས། དཔེ་ཡག་པོ་འདུག Pure, purer, purest. གཙང་མ། གཙང་བ། གཙང་ཤོས། ཡ། གཙང་མ། གཙང་བ། གཙང་ཤོས། ཁ་ཤས་ཀྱིས་དྭངས་མ། དྭངས་བ། དྭངས་ཤོས་ཡ་ལབ་ཀྱི་རེད། ཁྱེད་འདི་ལབ་ན་ཡག་ག་འདུག་ད་ལྟ་གནས་སྐབས། Quick, quicker, quickest. I mean, མགྱོགས་པོ། མགྱོགས་པ། མགྱོགས་ཤོས། མགྱོགས་པོ། མགྱོགས་པ། མགྱོགས་ཤོས། དཔེ་ཡག་པོ་འདུག Quiet, quieter, quietest. ཁུ་སིམ་པོ། ཁུ་སིམ་པ། ཁུ་སིམ་ཤོས། ཨོ་དཔེ་ཡག་པོ་འདུག་ཁུ་སིམ་པོ། ཁུ་སིམ་པ། ཁུ་སིམ་ཤོས། Rare, rarer, rarest. དཀོན་པ། No, དཀོན་པོ། དཀོན་པ། དཀོན་ཤོས། དཀོན་པོ། དཀོན་པ། དཀོན་ཤོས། འགྲིག་སོང་། Rich, richer, richest. ཕྱུག་པོ། ཕྱུག་པ། ཕྱུག་ཤོས། ཕྱུག་པོ། ཕྱུག་པ། ཕྱུག་ཤོས། དཔེ་ཡག་པོ་འདུག Sad, sadder, saddest. སྐྱོ་བོ། སྐྱོ་བ། སྐྱོ་ཤོས། ཨོ། སེམས་སྐྱོ་བོ། སྐྱོ་བ། སྐྱོ་ཤོས། དཔེ་ཡག་པོ་འདུག Scary, scarier, scariest. ཞེད་སྣང་ཚ་བོ། ཞེད་སྣང་ཚ་བ། ཞེད་སྣང་ཚ་ཤོས། ཞེད་སྣང་ཚ་བོ། ཞེད་སྣང་ཚ་བ། ཞེད་སྣང་ཚ་ཤོས། དཔེ་ཡག་པོ་འདུག Sharp, sharper, sharpest. རྣོ་བོ། Okay. རྣོ་བོ། རྣོ་བ། རྣོ་ཤོས། རྣོ་བོ། རྣོ་བ། རྣོ་ཤོས་བྱས། Short, shorter, shortest. ཐུང་ཐུང་། ཐུང་བ། ཐུང་ཤོས། ཐུང་ཐུང་ཐུང་བ་ཐུང་ཤོས། Slim, slimmer, slimmest. སྐམ་པོ་སྐམ་པ་སྐམ་ཤོས། སྐམ་པོ་སྐམ་པ་སྐམ་ཤོས། Slow, slower, slowest. ད་ལབ། དལ་པོ་དལ་བ་དལ་ཤོས། Wow. དེ་ཡག་པོ། དལ་པོ་དལ་བ་དལ་ཤོས། Small, smaller, smallest. ཆུང་ཆུང་ཆུང་བ་ཆུང་ཤོས། Smart, smarter, smartest. Like སྤྱང་པོ་སྤྱང་པོ་སྤྱང་བ་སྤྱང་ཤོས། ཡ། སྤྱང་པོ་སྤྱང་བ་སྤྱང་ཤོས། Smooth, smoother, smoothest. འཇམ་པོ་འཇམ་པ་འཇམ་ཤོས། ག་རེ་འཇང་ལ་ཡིན་འཇམ་ལ་ཡིན། འཇམ། འཇམ། ཨོ་ཁེ། འཇམ་པོ་འཇམ་པ་འཇམ་ཤོས། ཨོ་བེ། Soft, softer, softest. ད་ལབ། ལྔ། བཞི། ཨེ་ས་ལ་གཉིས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 ། གཅིག་གཉིས་མོ་གཉིས་མ་གཉིས་མོ་གཉིས་མོ་གཉིས་པ་གཉིས་ཤོས། ཨོ་ཁེ། འགྲིག་སོང་། སྙི་མོ་སྙི་བ་སྙི་ཤོས། Wow. Okay. Soft, softer, softest. Sour, sourer, sourest. སྐྱུར་མོ་སྐྱུར་བ་སྐྱུར་ཤོས། སྐྱུར་མོ་སྐྱུར་བ་སྐྱུར་ཤོས། Strange, stranger, strangest. སྐྱེ་མཚར་བ་སྐྱེ་མཚར་སྐྱེ་མཚར། No, that's སྐྱེ་མཚར། Strange. སྐྱེ་མཚར་པོ་སྐྱེ་མཚར་བ་སྐྱེ་མཚར་ཤོས། ཡ། ཁྱད་མཚར་པོ་ཁྱད་མཚར་བ་ཁྱད་མཚར་ཤོས། Strict, stricter, strictest. དམ་པོ་དམ་པ་དམ་ཤོས། ཨོ་ཡ། དམ་པོ་ཡོད་རེད་ཟེར་བ། Strong, stronger, strongest. ཤུགས་ཆེན་པོ་ཤུགས་ཆེ་བ་ཤུགས་ཆེ་ཤོས། ཤུགས་ཆེན་པོ་ཤུགས་ཆེ་བ་ཤུགས་ཆེ་ཤོས། Sunny, sunnier, sunniest. ཉི་མ་ཚ་བ་ཉི་མ་ཚ་བ་ཉི་མ་ཚ་ཤོས། ཡག་པོ་འདུག Sweet, sweeter, sweetest. མངར་མོ་མངར་བ་མངར་ཤོས། མངར་མོ་མངར་བ་མངར་ཤོས། ཡག་པོ་འདུག Tall, taller, tallest. མཐོ་བོ་མཐོ་བ་མཐོ་ཤོས། ཨོ། མཐོ་བོ་མཐོ་བ་མཐོ་ཤོས། ཁ་ཤས་ཀྱིས་རིང་པོ་ཡང་ལབ་ཀྱི་རེད། ད་ལྟ་གི་ལྟ་གི་བྱེད་རོགས། Tasty, tastier, tastiest. བྲོ་བ་ཆེན་པོ་བྲོ་བ་ཆེ་བ་བྲོ་བ་ཆེ་ཤོས། ཨོ། བྲོ་བ་ཆེན་པོ་བྲོ་བ་ཆེ་བ་བྲོ་བ་ཆེ་ཤོས། Thick, thicker, thickest. མཐུག་པོ་མཐུག་པ་མཐུག་ཤོས། མཐུག་པོ་མཐུག་པ་མཐུག་ཤོས། དཔེ་ཡག་པོ་འདུག Thin, thinner, thinnest. སྐམ་པོ་སྐམ་པ་སྐམ་ཤོས། སྐམ་པོ་སྐམ་པ་སྐམ་ཤོས། Tough, tougher, toughest. ཁག་པོ་ཁག་པ་ཁག་ཤོས། ཁག་པོ་ཁག་པ་ཁག་ཤོས། དཔེ་ཡག་པོ་འདུག True, truer, truest. བདེན་པ་བདེན་བདེན་པ་བདེན་པ་བདེན་ཤོས། བདེན་པ་བདེན་པ་བདེན་ཤོས། Ugly, uglier, ugliest. མདོག་ངན་མདོག་ངན་པ་མདོག་ངན་ཤོས། མདོག་ངན་མདོག་ངན་པ་མདོག་ངན་ཤོས། Warm, warmer, warmest. དྲོ་བོ་དྲོ་བ་དྲོ་ཤོས། དྲོ་བོ་དྲོ་བ་དྲོ་ཤོས། Weak, weaker, weakest. སྐྱོ་བ་སྐྱོ། སྐྱོ་བ་སྐྱོ་བོ་སྐྱོ་བ་སྐྱོ་ཤོས། སྐྱོ་བོ་སྐྱོ་བ་སྐྱོ་ཤོས། དཔེ་ཡག་པོ། Wealthy, wealthier, wealthiest. ཕྱུག་པ་ཕྱུག་པོ་ཕྱུག་པ་ཕྱུག་ཤོས། ཕྱུག་པོ་ཕྱུག་པ་ཕྱུག་ཤོས། དཔེ་ཡག་པོ་འདུག Wet, wetter, wettest. རློན་པ་རློན་རློན་པ་རློན་རློན་པ་རློན་པ་རློན་ཤོས། རློན་པ་རློན་པ་རློན་ཤོས། རློན་ཤོས། Wide, wider, widest. རྒྱ་ཆེན་པོ་རྒྱ་ཆེ་བ་རྒྱ་ཆེ་ཤོས། རྒྱ་ཆེན་པོ་རྒྱ་ཆེ་བ་རྒྱ་ཆེ་ཤོས། Wise, wiser, wisest. སྐྱེས་པ་སྐྱེས། སྐྱེས་པ་སྐྱེས་པ་སྐྱེས་ཤོས། མཁས་པ་མཁས་པ་མཁས་ཤོས། Young, younger, youngest. གཞོན་གཞོན་གཞོན་པ་གཞོན་ཤོས། ཨོ་ཡ། གཞོན་གཞོན་གཞོན་པ་གཞོན་ཤོས། ཚར་སོང་། ཨ་མ། འདི་ཁྱོད་ཡག་པོ་བྱས་ད། དཔེ་ཡག་པོ་བྱས་སོང་། ཨོ་ཡ། ཐུགས་རྗེ་ཆེ་གནང་། ད་ཁྱེད་རང་82ནང་ལོགས་ནས། 82ནས་82ཆ་ཚང་འགྲིག་སོང་། ཨོ་ཡ། དཔེ་ཡག་པོ། ཨ་ནི་དེ་རིང་ང་ཚོའི་གི་རྒྱུགས་སྤྲོད་འདིའི་ནང་ལོགས་ལ། ང་ཚོ་འཛིན་གྲྭ་འདིའི་ནང་ལོགས་ལ་སྤུ་གུ་གཅིག་ཡོད་རེད། སྤུ་གུ་གཅིག་དེ་first position ཨང་དང་པོ་རེད། ཨང་དང་པོ་དེ་ལ། ཨང་དང་པོ་དེ་ལ་རྔན་པ་སྤྲད་རྒྱུ། རྔན་པ་སྨྱུ་གུ་ཞིག་སྤྲད། རྩེད་མོ་རྩེ་ཡིན། དཔེ་ཡག་པོ་བྱས་ཤག Very good job ར། དཔེ་ཡག་པོ་བྱས་ཤག་ཐུགས་རྗེ་ཆེ་གནང་། ད་ང་གཉིས་ཟླ་བ་གཅིག་གི་རིང་དེ་ལ་འཛིན་གྲྭ་གུང་སེང་། ལོ་གསར་གུང་སེང་བྱས། ཨ་ནི་ཁྱེད་རང་ལོ་གསར་སྤྲོ་པོ་གནང་རོགས་གནང་། རེད་བ། ཨ་ནི་ལོ་གསར་གྱི་རྒྱབ་ལ་ང་གཉིས་མཇལ་ཡོང་། ཨ་ནི་ལོ་གསར་སྐྱིད་པོ་དང་། ག་ལེ་བཞུགས། རྗེས་མ་མཇལ་ཡོང་།